ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡིན་ཤག་ད་ང་ད་ལྟ་འདི་ང་རང་ཚོ་སྐྱིད་པའི་ཕ་ཡུལ་སྦིར་ལ་སླེབས་སོང་རོ། ཨ་ནི་ད་ད་ལྟ་འདི་དེ་རིང་གི་བརྙན་ཐུང་འདི་ཨ་ནི་རྣམ་པ་ཚོ་སྔས་མ་ད་ལྟ་ཁ་སང་ད་ལྟ་ང་ཚོ་གི་ད་ལྟ་བརྙན་ཐུང་ཅིག་བཟོས་རེད། ད་ལྟ་འདི་རྡོ་རྗེ་རུབ་ཊོབ་གི་ཟ་ཁང་འདི། འདི་སྔོན་འདི་ལ་མང་ཆེ་མགྲོན་ཁང་འདྲ་བོ་སྟོན་རེད། ང་ཚོ་ཁོང་ཚོ་གི་ད་ལྟ་སྡོད་ས་དང་འདི་ཚོ་སྟོན། ད་ད་ལན་རྣམ་པ་ཚོ་ལ་ད་ལྟ་རྡོ་རྗེ་རུབ་ཊོབ་གི་ད་ལྟ་ཁ་ལག་ཁོ་རང་ཚོ་བཟོ་མཁན་ཁ་ལག་ག་རེ་ག་རེ་ཡོད་པ་རོ། ཨ་ནི་ཁ་ལག་ག་རེ་རྒྱུག་པོ་ཡོད་པ། ཨ་ནི་ཁོ་རང་ཚོ་གི་ད་ལྟ་དམིགས་བསལ་འདི་མོག་མོག་རེད་འདུག་ད་རོ། སོང་ཙང་ངས་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཁོ་རང་ཚོ་ལ་ཁ་ལག་ག་རེ་ག་རེ་ཡོད་པ་ཅིག་ངས་ཆ་ཚང་ཅིག་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་རོ། ད་ལྟ་དེ་ད་ལྟ་ང་དེ་ལ་སླེབས་འདུག་ར། ཁོ་རང་ཚོ་གི་རུབ་ཊོབ་དེ་ལ་རེད་རོ། ལགས་སོ། རྣམ་པ་ཚོ་ཨ་ནི་མུ་མཐུད་བྱེད་རོགས་ཟེར་རོ། ཡང་ཁ་ནས་ཞིའུ་ཞིའུ་བཤད་ན་ཏག་ཏག་འདི་གི་མ་རེད། ད་ཁ་ལག་དངོས་སུ་མར་སླེབས་བྱས་ནས་རྣམ་པ་ཚོ་སྟོན་དགོས་རོ། ལགས་སོ། རྣམ་པ་ཚོ་མུ་མཐུད་བྱེད་རོགས་བྱེད། དེ་ད་ལྟ་ང་རྡོ་རྗེ་རུབ་ཊོབ་ཁོ་རང་ཚོ་གི་ད་ལྟ་བསྡད་ས་དེ་འདྲའི་འདྲ་བོ་ཅིག་ཡོད་རེད་ཡ། ཨ་ནི་བསྡད་ས་སྐྱིད་པོ་རེད། ད་ལྷོད་ལྷོད་བྱས་ནས། དེ་ལ་ཁོ་རང་ཚོ་གི་ད་ལྟ་གཞས་བཏང་ཡ་བཞག་འདུག་ར། དེ་ཀ་རོ་ཀི་གི་གཞས་ཚང་མ་འདུག་ད་མའིག་དང་ཚང་མ་འདུག་ར། དེ་ང་ཚོ་དེ་ལ་བསྡད་ཡ་རེད་རོ། དེ་ནི་མ་བིའུ་ད་བཤད་ནས་ག་རེ་ཡོང་ད། ཨ་མ་ཧང་སང་ཡ་རེད་ད། འདུག་འདུག་སེ་རེད། རྣམ་པ་ཚོ་གཟིགས་དང་། ག་འདྲ་སྐྱིད་པོ་འདུག་ད་ང་ཚོ་དེ་ལ་ད་ལྟ་ཁ་ལག་སྒྲིག་ཡ་འདི་དེ་ལ་སྒྲིག་གི་རེད་རོ། ཨ་ནི་ང་ཚོ་མཉམ་དུ་ལ་ད་ལྟ་རོགས་པ་སུ་སུ་ཡོད་པ་ཅིག་ཡོད་རོ། འདི་ངས་ད་ལྟ་ངོ་སྤྲོད་བྱེད་དགོས་རོ། རོགས་པ་སྙིང་རྗེ་མོ་ཅིག་ཡོད་ད་ངའི་མཉམ་དུ་ལ་ལྟར་ངེས། འདུག་ཊེ་བལ་འདི་སྒྲིག་ཡ་བྱེད་ར། འདི་སྙིང་རྗེ་ལ། འདུག་འདི་རི་ཛརབ་རེད། ང་ཚོ་དེ་ལ་བསྡད་ཡ་རེད་རོ། ཨོ་ཁེ། དང་པོ་འདི་ལ་ཨ་ནི་ཚེ་རྡོ་རྗེ་ལགས་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ད་རེས་དེ་ཨ་ནི་ཚེ་རྡོ་རྗེ་གིས་ད་ལྟ་ཁོ་རང་གི་ད་ལྟ་རྡོ་རྗེ་རུབ་ཊོབ་དེ་ལ་སྤྱིར་བཏང་ང་ཚོ་ཁ་སང་མགྲོན་ཁང་དང་འདི་ཚོ་ཁྱུག་ཅིག་སྟོན་ཐུབ་ར། ད་དེ་རིང་དེ་ཨ་ནི་ང་ཚོ་ཚང་མ་དེ་སླེབས་བྱས་ནས་ར། ཨ་ནི་ད་ལྟ་དམིགས་བསལ་གྱི་ཁ་ལག་འདི་ཚོ་ཆ་ཚང་ཅིག་འདུག་བྱས་ནས་ངོ་སྤྲོད་དང་། ཨ་ནི་མཉམ་དུ་ད་ཚེ་རྡོ་རྗེ་ད་ལྟ་འདི་འགྲམ་དེ་ལ་སི་ཀི་རིན་ལ་མང་པོ་ཅིག་མཐོང་བསྡད་འདུག་ར། ཨ་ནི་ང་ཚོ་རྒྱ་གར་གྱི་ཕྲུ་གུ་ཨ་ནི་ཁོ་རང་ཚོ་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི། ཐོག་མ་དེ་ང་ཚོ་རྒྱལ་པོ་པྲོ་ཌག་ཤན་གྱི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཐོག་མ་བསྐྱར་དུ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ག་ཅིག་ཞུ་དགོས་ཟེར་ན། ཁ་སང་སྔོན་མ་ང་ཚོ་ཡང་པར་ཅིག་རྒྱག་རོགས། དེའི་གཞུག་ལ་ཨ་ནི་རྒྱལ་པོ་གི་ཡང་ཟ་ཁང་སྒོ་ཕྱེ་དུས་སྐབས་སུ་ང་ཚོ་མཉམ་པོ་ཡང་བསྐྱར་སྒོ་ནས་ཅིག་བཟོ་དགོས་ཟེར་ནས་དེ་དུས་ཁོང་དེ་འདྲ་གསུངས་སོང་། ད་ཁ་སང་གོང་དུ་ཁོང་བལ་ཡུལ་ཕེབས་འདུག་བ། ཨ་ནི་ཁོང་གིས་ད་ལྟ་བརྙན་ཐུང་དེ་ཆ་ཚང་ངས་གཟིགས་པ་ཡིན། དེ་དུས་ད་ད་ལྟ་ཁོང་ཚུར་ཕེབས་ཚར་དུས་སྐབས་སུ་ཨ་ནི་ཡང་ང་ཚོ་འབྲེལ་བ་ཞུས་བྱས་ནས་ད་ད་རེས་དེ་ཁ་ལག་ཟ་ཡག་གི་ང་ཚོ་ཅིག་བརྙན་ཐུང་ཅིག་བཟོ་དགོས་རེད་བ། དེ་དུས་སྐབས་ད་ཡང་ཁ་ལག་ཟ་དུས་སྐབས་སུ་ཁ་ལག་མང་པོ་ཅིག་མངགས་བྱས། ཨ་ནི་ཡང་ང་གཉིས་གཉིས་གཅིག་པུ་ཟ་བསྡད་པ་ཡིན་ན་ནི་ཁ་ལག་དེ་ལྷག་འགྲོ་ཡ་ད་འཕྲོ་བརླག་འགྲོ་ཡ་ཅིག་ཡོད་རེད་བ། དེ་ཡི་ཞོར་ལ་ནི་ངས་ད་ལྟ་འདི་དྲན་སོང་བ། ད་ལྟ་དེ་ནང་གཉིས་ཀྱི་ཨ་ནི་ང་ཚོ་མ་གིའི་སྤུ་གུ་གསུམ། ད་ལྟ་སྤུ་གུ་གཉིས་ད་ལྟ་ང་ཚོ་གི་དེ་ནང་གཉིས་ཀྱི་འདི་བྱས་བཞག་ཡོད་རེད། འགན་འཁྱེར་བྱས་ནས་གསོ་ཕྲུག་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ནི་ད་ལྟ་བུ་མོ་ཆེ་བ་འདི་འདི་ཁོ་རང་མིང་ལ་ཨ་ན་ནི་ཡ་ཟེར་རེད། རེད་བ། ཨ་ནི་ཁོ་རང་དང་པ་ཕ་དེ་ཨ་ནི་ག་ཚིག་ག་རེ་ཟེར། ད་ལྟ་ཁོ་རང་གི་པ་ཕ་དེ་ད་མཁལ་མ་ནད་པ་བྱས། ཨ་ནི་པ་ཕ་གྲོངས་སོང་རེད། ཨ་ནི་ད་ལྟ་ཁོ་རང་མིང་ལ་ཀར་ཏིག་ཟེར་རེད། བུ་ཆུང་ཤོས་དེ་རེད། ཨ་ནི་ད་ལྟ་དེ་བུ་མོ་གཅིག་ཡོད་རེད། འདི་ལ་མན་སི་ཟེར། དེ་དུས་སྐབས་སུ་ཁོ་རང་གཉིས་ང་ཚོ་ད་ལྟ་སུ་ཇཱ་གི་སློབ་གྲྭ་ལ་མར་བཅུག་བཞག་ཡོད་རེད། ཨ་ནི་ད་ད་ལྟ་ཨ་ན་ནི་ཡ་དེ་སྤྱིར་བཏང་ལོ་13བྱས། ཨ་ནི་སློབ་གྲྭའི་ང་ཚོ་བོད་པའི་སློབ་གྲྭའི་ནང་བཅུག་དགོས་ན་ཡང་བོད་པའི་གི་ཡི་གེ་འདི་ཏག་ཏག་ཅིག་སླེབས་ཐུབ་ཡོད་མ་རེད་བ། དེ་བྱེད་དུས་སྐབས་སུ་འཛིན་གྲྭ་གི་དཀའ་ངལ་གྱིས་ཨ་ནི་ད་ལྟ་ཁ་སང་བཅུག་ཐུབ་ཡོད་མ་རེད། དེ་ཡིན་དུས་ད་ལྟ་ཨ་བུ་བསྟན་མགོ་དང་པད་མ་ལྷ་མོ་བཅས་ཨ་ནི་པད་མ་རྟ་མགྲིན་གྱི་བརྒྱུད་བྱས་ནས་ད་ལྟ་བིར་དགོན་པའི་གི་སྦྱིན་བདག་ཁ་སང་ཨི་ཊ་ལི་ནས་ཡིན་པའི་གི་ཁོང་རྣམ་པ་སྦྱིན་བདག་ཅིག་གིས་ཨ་ནི་དེ་ཕེབས་བཞག་དེ་དུས་ཡང་ང་ཚོས་དེ་འདྲ་ཟེར་ནས་ཡ་གཅིག་ཞུས། བྱེད་དུས་སྐབས་སུ་ད་ལྟ་པ་ཕ་དང་ཨ་ནི་ཨ་ན་ནི་ཡ་ལ་སྦྱིན་བདག་རག་ཡིན་འདུག་རག་ཡོད་རེད། ཡིན་དུས་སྐབས་སུ་པ་ཕ་ནི་ལམ་འགྲོ་མ་བཅུག་བྱས་ནས་ད་ཁ་སང་མཁལ་མ་ནད་པ་ཡིན་དུས་སྐབས་སུ་ཁ་སང་གློ་བུར་དུ་གྲོངས་སོང་། གྲོངས་ནས་ཨ་ནི་ད་ཉི་མ་13ཁ་སང་ཁེ་ཉིན་ཚར་རེད། དེ་དུས་སྐབས་སུ་ནི་རྒྱ་གར་ལུགས་སྲོལ་ལ་ཉི་མ་13གི་ནང་ལོགས་ལ་སྤུ་གུ་དང་ནང་མི་སུ་ཡིན་ན་ཕྱི་ལོགས་འགྲོ་མ་ཆོག་པ་བྱས་ནང་ལ་བསྡད་དགོས་པ་རེད། ནང་ལ་བསྡད་དུས་སྐབས་སུ་ནི་ཡང་བུ་ཆུང་ཤོས་དེ་གིས་ད་ཁ་སང་པ་ཕ་གི་ཕུང་པོ་མེ་ལ་བསྲེག་ཡ་དང་དེ་འདྲ་ཅི་རེད། འདི་བུ་ཆུང་ཤོས་ད་ལྟ་ད་ལོ་ཕལ་ཆེར་དྲུག་བདུན་ཅིག་རེད། འདི་དཀའ་ངལ་འཕྲད་དེ་འདྲ་གནས་ཚུལ་དེ་འདྲ་བྱུང་བསྡད་རེད་བ། དེ་རེད། ད་སང་ཉིན་ད་ལྟ་ལ་སེ་ཀེན་ཌ་སེ་ཊར་ཌེ་ཆགས་བསྡད་ཡོད་རེད། སང་ཉིན་གཟའ་ཉི་མ་ལ་ད་སྤུ་གུ་གཉིས་སློབ་གྲྭ་ལ་ཕར་འགྲོ། ཨ་ནི་གཟའ་ཟླ་བ་ལ་ད་ལྟ་ཨ་ན་ནི་ཡ་དེ་ཡ་ག་ཚོད་ད་ལྟ་ནེ་རུ་ཅོག་ལ་ཡིན་ན་སློབ་གྲྭ་བྱས་ཡོད་རེད། དེ་ནང་ལ་ཡ་སྐྱེལ་ག་འགྲོ་ཡ་བྱས་ནས་དེ་ནས་ཡ་ཚུར་འགྲོ་ཡ་རེད། དེའི་ཆེད་དུ་ག་ཚོད་ད་རེས་ཁོང་ཚོ་ད་སྤྱིར་བཏང་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ཁོ་རང་ཚོ་གི་མི་ཚེ་གི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། པ་ཕ་གྲོངས། ཨ་མ་གིས་ཁོང་ཚོ་ཚང་མ་གཡུགས་ནས་འགྲོ་ཚར་རེད། ད་འདི་ཁ་སང་སྔོན་མ་ནས་འགྲོ་ཚར་རྒྱུ་དེ་འདྲ་རེད། དེ་ད་པ་ཕ་ཡོད་པ་ཕ་མ་བསྟན་པ་ད་ད་ལྟའི་དུས་ཚོད་ལ་བུ་མོ་འདི་གིས་སྤུ་གུ་ཆུང་ཆུང་གཉིས་དེ་ད་གསོ་བསྡད་ཡོད་རེད། དེ་དུས་ད་ཡིན་པས་ན་ང་ཚོ་ད་ལྟ་ང་རང་ཚོའི་སྡེ་ནང་གསུམ་ལ་གོ་རོ་ད་ང་ཚོ་བོད་པའི་ཚོགས་ཀྱིས་ཁོང་ཚོ་གསོ་ནས་བསྡད་ཡོད་དུས་སྐབས་སུ་ད་རིང་གི་དུས་ཚོད་ལ་དེ་ངས་ཁ་ལག་ཟ་ག་ཅིག་ཁོ་རང་ཚོ་སྐད་བཏང་བྱས་ན་ནི་ཡང་ཁ་ལག་ཡག་པོ་ཅིག་རག་འགྲོ་རེད་ར་དྲན་བྱས་ཁོང་ཚོ་དེ་རིང་སྐད་བཏང་དགོས་རྒྱུ་མཚན་འདྲ་དེ་དེ་ཡིན་རེད་བ། དེ་དུས་སྐབས་སུ་རྩ་བའི་ད་རིང་ང་ཚོ་དེ་ཡང་རྒྱལ་པོ་ང་ཚོ་པར་རྒྱག་ཡ་འདི་ངའི་ཟ་ཁང་གི་ནང་ལོགས་ལ་ད་ཁ་ལག་ག་རེ་ག་རེ་ཡིན་པའི་དང་དེ་སྐོར་ལ་གཙོ་བོ་དེ་དེ་རེད་བ། ལགས་སོ་ཐུགས་རྗེ་ཆེ། ཡ་ཡ་ཨ་ནི་ད་ཚང་མ་ཞལ་ལག་སྤྲོ་བོ་ཡོང་བའི་རེ་བ་ཡོད་རེད་བ། ཨ་ནི་ཅེ་ངས་ཁ་ལག་འདི་ཁྱུག་ཅིག་སྟོན་དགོས་རེད་བ། this one འདི་ཕོན་ཞུ་ལི this one is this། ཨོ་ཁེ་ད་དེ་ཁོ་རང་ཚོས་ཀྱི་ད་ལྟ་དེ་མོག་མོག་དེ་ཨ་མ་སའིཛ་ཆེ་རེད་དོ། མོག་མོག་འདུག་ར། ཨ་ནི་འདི་ཁོ་རང་ཚོས་ཀྱི་ད་ལྟ་ཨ་ལུ་ཕིང་ཤ་རེད་ཤག་ར། ཨ་ནི་འདི་ད་ལྟ་ཅི་ཀིན་ཌྲམ་སི་ཊིག་ཡིན་ས་རེད་ར། ཨོ་ཁེ་ཨ་ནི་འདི་ཁོ་རང་ཚོས་ཀྱི་ཤ་བཀྲ་རེད་ཤག་ཨ་ནི་ཀྲིང་མོ་འདུག་ཀྲིང་མོ་སའིཛ་དཔེ་ཡག་པོ་འདུག་ར། ཨ་ནི་འདི་ད་ལྟ་པེ་རི་པེ་རི་རེད་ཤག་ཕ་རའིས། འདི་ཁོ་རང་ཚོས་ཀྱི་གྷི་རེ་བི་ཚལ་ཡིན་ས་རེད། ཝེཇ་ཡིན་ས་རེད། ཅི་པ་ནིར་འདྲ་བོ་ཅིག་རེད་ཤག་ར། ལགས་སོ། ཨ་ནི་ང་ཚོས་ད་ལྟ་ཁ་ལག་དེ་བྲོ་བ་ལྟ་གི་ཡིན་ད་ར། དམིགས་བསལ་གྱི་ཁོ་རང་ཚོ་ད་ལྟ་མོག་མོག་འདི་དཔེ་སྐད་གྲགས་ཆེན་པོ་རེད་ཤག་ར། མང་ཆེ་དཔེ་དགའ་བོ་བྱེད་ཀྱི་འདུག་མོག་མོག་གོང་བའི་ཁེ་བོ་རན་པོ་རེད་ཤག་ར། ངས་ད་ལྟ་རྣམ་པ་ཚོ་ལ་འདི་སྟོན་དགོས་རེད་བ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། འདི་ད་ལྟ་འདི་རེད་ཤག་ཁོ་རང་ཚོ་གི་ཝེཇ་གོ་ཏེ་མོག་མོག་རེད་ཤག་ར། དེ་གཅིག་ད་དུང་ཁོ་རང་ཚོ་ཞིམ་མདོག་ཞིག་འདུག་ར། ཨོ། དེ་ད་ལྟ་རྒྱུ་མ་ཡིན་ས་རེད། རྒྱུ་མ། ཝའོ། རྒྱུ་མ་དེ་འདུག་ལགས་སོ། འདི་ཡིན་པས། འདི་འདིར་འདུག་པ་ལག་མོག་མོག་ཨོ་པ་ལག་མོག་མོག་ཅིས་པ་ལག་མོག་མོག་རེད་འདུག་ད། འདུག་མ་ཊན་མོག་མོག་ཨ་ལེ་འདི་མ་ཊན་རེད་དོ། འདི་མ་ཊན་མོག་མོག་ཨ་ཆ་འདི་མ་ཊན་མོག་མོག་རེད་ཤག་ར། ཡག་པོ་བྱུང་ཡོད་རེད། མ་ཊན་མོག་མོག་འདི་ད་དེ་ང་ཚོ་གི་རྡོ་རྗེ་རུབ་ཊོབ་ལ་ད་མ་ཊན་མོག་མོག་འདི་ལ་སྐད་གྲགས་ཞིག་ཡོད། གཅིག་ག་ལ་ཁོ་རང་ཚོའི་དེ་ལ་རྐང་ག་ཚོད་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་ཨ་ནི་གོང་བའི་དཔེ་རན་པོ་འདུག་ར། མོག་མོག་ཆེན་པོ་རེད། མོག་མོག་སའིཛ་དཔེ་ཆེན་པོ་འདུག་ར། ད་མོག་མོག་གཅིག་བལྟ་བ་ར། དང་པོ་མོག་མོག་གཅིག་ཡ། ཨེ་ཁོ་ར་ལེན་ཤག་ཨོ་ཡ། Thank you. སི་པན། སི་པན་འདྲ་འདུག་ཨ། ཨོ། Thank you. ये पालक मोमो है। हाँ, लो, ये ले लो। और इसमें भी ངེད་ཀྱི་ཤ་བཀྲ་གཅིག་བླུགས་ར། चावल ले लो। एक्चुअली डेथ हुई है ना एक और इनके पापा की, उसके बाद ཨོ་འདི་ཡང་ཞིམ་མདོག་འདུག་ད་དེ། बता देना। अच्छा। Chicken lollipop. ཡ། ཨོ་ལོ་ད། མོག་མོག་ཅིག་ཊེསི་ཟ་བ་ར། མ་ཊན་མོག་མོག་ཞིམ་མདོག་འདུག་སའིཛ་ཆེན་པོ་འདུག Thank you. པེ་རི་པེ་རི་འདུག་པེ་རི་པེ་རི། ཨོ་ཡ། ཧ་ལེ་ས། དེ་བྲོ་བ་ཞིག་ལྟ་བ་ལ་དང་པོ། लो। मोमो। एक पीस ले लो मोमो। मैं देता हूँ आपको। आप इधर दे। नाइस। ले लो। मटन मोमो। मटन मोमो। हाँ, डाल दो इसमें। ཨ་ཞིམ་པོ་བཟོས་འདུག་हाँ, मोमो यार। मटन। དངོས་གནས་སྤུས་དག་པོ་བཟོས་ཤག་སུབ་ཡག་དེ་ཅིག་བཏགས་འགྲོ། རྒྱུ་མ་འདི་ཁོ་རང་ཚོ་རང་རྒྱན་གྱི་ཡོད་ཟེར། རྒྱུ་མ། རེད། ཨོ། འདི་ཁྱེད་རང་ཚོ་མི་ནུས་ན་ཡོང་ང་། ཁོ་ང་ཅན་ཁོ་བཟོ་ཤེས་ཡོད་ཟེར། ང་ཅན་ཆུང་བ་དེ། ངས་བཟོ་ནས་སྐད་ཤོར་ཟེར། ད་རྒྱུ་མ་སྦུང་བ་དེ་ནི་ཡག་རེད། उधर खाते हैं। མོག་མོག་དང་དངོས་གནས་དགའ་བོ་བྱེད་ཟེར། འདི་པ་ནིར་བ་ཊར་མ་ས་ལ། ཨོ་ཡ་ཧོ། आज के लिए डालना। उसको सॉस चाहिए। པ་ལག་མོག་མོག་ག་འདྲ་འདུག་པ་ལག་མོག་མོག་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ཝེས་ཀོ་ར་ཅིག་ཁ་ལོ་ཞིམ་བྲོ་བ་ཆེན་པོ་འདུག་མོག་མོག་ད་དངོས་གནས་ཡག་པོ་འདུག་ད། མོག་མོག་དགའ་བོ་བྱེད་ས་རེད། ཨ་ལས། ང་ཚོ་དེ་ཨ་རེ་ཞིག་བསྡད་དེ་ཡོད་དེ། བུ་མོ་གཅིག་དེ་མོ་རང་རེད་རོ། འདི། ང་ནང་མི་མཉམ་དུ་ནང་མི་དང་གུ་རུབ་དུ་སླེབས་ན་སྐྱིད་པོ་ཡོད་ས་དེ། ལྷོད་ལྷོད་བྱས་འདི་ནི་མ་རི་ཡུ་ལྟ་རོ། འདིར་བསྡད་ས་ཡག་པོ་འདུག་ལྷོད་ལྷོད་བྱས་ནས་བསྡད་ས། ལྷོད་ལྷོད་རེད་ཤག་ཁ་ལག་དེ་ཚོ། མོ་མོ་ཡོད་རེད་པ། མོ་གི་སྦྱིན་བདག་དེ་འཇར་མན་ལ་དེ་ཡོད་རེད། ཨ་ལས། ཁ་ཤས་སྦྱོང་གི་རེད། བློ་གྲོས་རེད་པ་ཟེར། བློ་གྲོས། ཨ་ལས། ཁོ་གི་སྦྱིན་བདག་དེ་ཁེ་ན་ཌ་གི་ད་ལྟ་TCB། TCB། ཁོང་ཚོ་གི་སྦྱིན་བདག་ཨ་ལས། རེད་རེད་རེད། སྙིང་རྗེ། ཁོ་ཚོ་ཕ་མ་འདི་པཱ་ལགས་གྲོངས་ཚར་ཟེར་དོ་སྙིང་རྗེ། TCB་ང་ཚོ་སློབ་གྲྭའི་སྤྱི་ཡོངས་ཀྱི་ཡང་ཁོང་ཚོ་ལ་ཆག་ཡང་བཏང་བྱས་ད་རེས་ཁྱེད་བརྙན་ཐུང་འདི་བརྒྱུད་བྱས་ནས་ངས་TCB་ཨ་ནི་སྤྱི་ཁྱབ་ལ་ཡིན་ན་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། རེད་སྙིང་རྗེ། ད་ག་རང་རེད་སྙིང་རྗེ། ད་ཉམ་ཐག་པོ་ཡིན་ན་ད། ཕན་ཐོགས་པོ་ངས་ད་ལྟ་གོང་དུ་རྒྱབ་པ་ནང་བཞིན་རེད་པ། ད་ཁ་སང་ང་མ་གི་ཁོང་ཚོ་གྲོང་འདུག་ག་ཚོད་ད་གྲོང་གསེབ་ཚང་མ་འཛོམས་ཀྱི་འདུག་བ། ང་ཚ་ག་ཤེད་དོ་ཡིན། ཚང་མ་དེ་ཁོང་ཚོ་ཚང་མ་ཡར་ལངས་བྱས་ང་ད་ཡོང་བྱས་ས་ཆ་བཅག་ནས་ལས་ཡོང་བྱས་ད་ཁྱོད་རང་ཚོ་ང་ཚོ་དུས་ཚོད་འདི་དུས་ཚོད་ཁོང་ཚོ་གི་ནང་མི་དེ་གི་ཆེད་དུ་ད་ལྷ་བཟོ་འདྲ་ཅིག་རེད་ཤག་རེད་རེད། ཨ་བ་ཨ་མ་ལགས་ན་ད་ཁྱོད་རང་ཚོ་རེད་ཤག་དེ་མ་ཚད་ཐུགས་རྗེ་ཆེ་ཟེར་ཚང་མ་དཔེ་འདི་བྱེད་འདུག་རེད་སྙིང་རྗེ། དེ་ཡིན་དུས་དེ་ཡང་ང་རང་ཚོ་བོད་པའི་ཡ་རབས་སྤྱོད་བཟང་ཡོད་པའི་རྣམ་པ་ཅིག་རེད་བ། རོ་རོ། ང་ཚོ་དེའི་བརྒྱུད་ཀྱི་ཡར་འཇོག་ཞུ་བའི་ནང་ང་རང་ཚོ་ཚང་མ་ད་ཕྱི་རྒྱལ་དེ་ངས་དེ་ཚོ་ད་དཔེ་ཆ་ཡག་པོ་ཞིག་ཆགས་བསྡད་རེད་བ། རོ། དེ་ཚོ་དེ་འདྲའི་གི་ང་རང་ཚོ་རྒྱ་གར་ནང་ལོགས་ལ་གཙོ་བོ་དེ་རོགས་པ་བྱེད་ཐུབ་ན། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འདུག་དོ། དྲིན་ལན་གསོ་ཡག་གི་ རེད་རེད། ད་ག་རང་རེད་རོ། ལགས་སོ། དམིགས་བསལ་གྱི་ད་ལོ་འགྲོ་ཆ་བཞག་ན་ཨ་ནི་དགུ་སྟོན་རོ། བྱམས་བརྩེ་གི་ལོ་དེ་རོ། འདི་ག་ལ་ང་ཚོ་གི་ད་དེ་འདྲ་བྱེད་དུས་དངོས་གནས་ཧང་སང་ཡ་རོ། ང་རང་ཚོ་སྦིར་གཞིས་ཆགས་ཀྱི་ང་རང་ཚོ་དེ་ནང་གི་ཨ་ནི་ཕྲུ་གུ་དེ་ཚོ་གསུམ་དྭ་ཕྲུག་ལ་སྙིང་རྗེ། སློབ་གྲྭ་བཏང་ཡ་དང་སྦྱིན་བདག་འཚོལ་ཡ་དང་ཆ་ཚང་ཅིག་འགན་འཁྱེར་བསྡད་ཡོད་རེད་རོ། ངེད་ཀྱིས་ཚང་མ་ལོར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་དམིགས་བསལ་ད་དེ་རིང་སྤེན་པ་གཉིས་པ་གུང་སེང་ཡིན་དུས་སྐབས་སུ་ལ་ནི་དེ་རིང་ལྷོད་ལྷོད་འདྲ་བོ་བྱས་རོ། ཨ་ནི་ཞར་དང་ཞོར་ལ་ཁོ་རང་ཚོ་ཁ་ལག་ཞིམ་པོ་ཅིག་ཡོད་པ་བྱས་རོ། ཨ་ནི་མཉམ་དུ་ང་རང་ཚོ་ཟ་ཁང་གི་ཁྱབ་བསྒྲགས་ཅིག་བྱས་བྱས་དཔེ་ཡག་པོ་བྱུང་སོང་། དམིགས་བསལ་གྱི་ད་ལྟ་ཚེ་རྡོ་རྗེ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ག་དུས་ཡིན་ནའི་ད་སྤྱི་ཚོགས་ཞབས་ཞུ་ད་དེ་རེད་ད། དངོས་གནས་ལས་ཀ་ཧང་སང་ཡ་བྱེད་དགོས་རེད་ད། མི་ཚང་མ་ཧ་གོ་བསྡད་ཡོད་རེད་རོ། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་མང་ཆེ་ཟ་ཟ་སོང་རོ། དེ་ལ་ད་ལྟ་སྤྱིར་བཏང་ཁ་ལག་ཚང་མ་ཡག་ཐག་ཆོད་ཞིག་འདུག་འདི་གི་ནང་ལོགས་ནས་ཁོ་རང་ཚོ་གི་ཁ་ལག་ད་ལྟ་USP་འདི་མོག་མོག་རང་རེད་འདུག་ད། མོག་མོག་ཧང་སང་ཞིམ་པོ་འདུག་རོ། ད་ཧ་གོ་མཁན་དེ་ཚོ་ཁོ་རང་ཚོ་གི་དཔེར་ན་ཆ་བཞག་ན་ད་རིང་འདྲ་བོ་ཆ་བཞག་ན་ཁོ་རང་ཚོ་མོག་མོག་ཨོ་ཌར་པི་ལེཊ་ག་ཚོད་ལེན། པི་ལེཊ་30། ཨོ་པི་ལེཊ་30་ཨོ་ཌར་ལེན་ཤག་རོ། ད་ཧ་གོ་མཁན་ཅིག་ཧ་གོ་གི་ཡོད་རེད། ད་ཡག་པོ་ཡོད་ཙང་དེ་འདྲ་མངགས་ཐུབ་ཀྱི་ཡོད་རེད་བ། གདེང་ཚོད་སླེབས་ཀྱི་ཡོད་རེད་བ། དེ་སོང་ཙང་ང་རང་གི་ང་ཅི་ཚེ་རྡོ་རྗེ་ལགས་མོག་མོག་ཞིམ་པོ་ཡོད་རེད་ལབ་སོང་། ད་ཡིན་ནའི་ངེད་ཀྱིས་མོག་མོག་ག་འདྲ་འདྲ་བརྗོད་ན་བསམ་སོང་ཡང་། དངོས་གནས་ཟ་རོ། དངོས་གནས་ཟ་རིན་ཆོག་པ་རེད། ཨ་ནི་ངས་གཙོ་བོ་གཅིག་དེ་ཟ་ཁང་ལ་ག་རེ་ཡག་པོ་མཐོང་སོང་ན་ཁོང་ཚོ་གི་གོང་ཅིག་ཡོད་རེད་བ། གོང་དེ་དཔེ་རིང་པོ་འདུག་ གོང་ཏག་ཏག་རི་ཛི་ནེ་བལ་རོ། གོང་དཔེ་ཏག་ཏག་ཆེན་པོ་མེད་ཀྱི། གོང་ཆེ་དྲགས་པ་ཡིན་ན་ཡང་ཅིག་གི་ང་ཚོ་ཉི་མ་རྟག་པར་ཟ་ཐུབ་མ་རེད་བ། མོག་མོག་པི་ལེ་ཊི་གཅིག་ལ་ད་ལྟ་ཁོང་ཚོ་གི་སྒོར་མོ་150་བཞག་འདུག་ཝེ་ཇི་ཡོད་རེད། ཅི་ཀིན་མ་ཊན་པོག་ཆ་ཚང་ཞིག་འདུག་རེད་བ། མཉམ་དུ་འདི་གཅིག་ལབ་དགོས་བསམ་སོང་། ཁོ་རང་ཚོ་ད་ལྟ་བསྡད་ས་འདི་ད་རྒྱ་ཆེན་པོ་རེད་ད། དེ་ལ་རྣམ་པ་ཚོ་གི་ད་སོ་སོ་སྐྱེས་སྐར་གྱི་ད་ལྟ་ཅིག་གི་མཛད་སྒོ་འདྲ་བོ་དང་ཡང་ཅིག་གི་ཆང་ས་གི་རྟེན་འབྲེལ་བྱས་ནས་ག་རེ་བྱས་པ་ཡིན་ན་དེ་ལ་ཁོ་རང་ཚོ་གི་འགན་འཁྱེར་ཐུབ་ཀྱི་འདུག་རེད་བ། ཨ་ནི་བསྡད་ས་དང་ཚང་མ་འདུག་རེད་བ། ཕལ་ཆེར་འདི་ནང་མི་ག་ཚོད་ཤོང་རེད། མི་གཅིག་སླེབས་པ་ཡིན་ན། 60་བསྡད་ས་ཡོད། མི་60། 60་ལྷག་ག་ད་900་དེ་ཚོ་ཡོང་ན་60་ལྷག་ག་ཤོང་ས་འདུག་ས་ཆ་དཔེ་ཆེན་པོ་འདུག་རེད་བ། འོ་འདི་རེད་ཤག་མཉམ་དུ་ད་ལྟའི་ཆ་ལ་ཁོང་ཚོ་གི་ཁྱེད་རང་ཚོ་ཨི་ཝེན་འདྲ་བོ་དང་བར་ཐ་ཌེ་འདྲ་བོ་དང་ག་རེ་བཏང་ཡ་ཡིན་པ་ཡིན་ན་ཁོ་རང་ཚོ་གི་འདི་གི་དངུལ་འདི་མེད། ད་ལྟ་གནས་སྐབས་རིང་ལ་ཁོང་ཚོ་དངུལ་ལེན་གྱི་མི་འདུག་རེད་བ། ཁ་ལག་དང་ག་རེ་ཡོད་པ་ཅིག་ད་ཟ་ཡ་བཏུང་ཡ་ག་རེ་འདི་མ་གཏོགས་ཅིག་ཨི་ཝེན་གྱི་ས་ཆ་གི་དངུལ་འདི་དེ་ཁོ་རང་ཚོ་གི་འདི་བྱེད་ཀྱི་མི་འདུག་རེད་བ། འདི་ད་ལྟ་ངེད་ཀྱི་གནས་སྐབས་རིང་ཁོ་རང་ཚོ་གི་དེ་འདྲའི་འདྲ་བོ་ཅིག་རེད་ཤག་རེད་བ། ཡིན་ནའི་བསྡད་ས་དེ་ཚོ་ཧང་སང་ཡ་སྐྱིད་པོ་འདུག་རེད་བ། ཀ་ར་ཨོ་ཀེ་ཡོད་ད་ཡང་དེ་གཞས་དང་། ཀ་ར་ཨོ་ཀེ་རེད་འདུག་ངས་ད་ཅི་སྟོན་སྟོན་ཡིན་ཏེ། ཡང་གཅིག་གི་སོ་སོ་ནང་མི་ནང་ལོགས་ནས་ཡང་གཞས་བཏང་མཁན་མཁས་པ་དེ་འདྲ་ཡོད་པ་ན་ཡང་གཞས་བཏང་ནས་འགྲིག་ཤག་རོ། འོ་འདི་དཔེ་ཡག་པོ་འདུག་རོ། དངོས་གནས་སྐྱིད་པོ་འདུག་བསྡད་ས་འདི་ཚོ་གུ་ཡངས་པོ། དམིགས་བསལ་གྱི་ད་ལྟ་དབྱར་ཁ་སླེབས་རོ་རོ། ཚ་བ་ཚ་ཚ་འགྲོ་དུས་སྐབས་སུ་དེ་རླུང་བུ་ཡི་སྐྱིད་པོ་ཞེ་པོ་ཡོད་ས། ཆུ་ཚོད་5་པ་6་པ་དང་འདི་ནི་པ་སན་སེཊ་འདི་ཚ་བོ་ཞེ་པོ་མཐོང་གི་འདུག་རོ། ལགས་སོ། ཨ་ནི་ཧང་སང་ཡང་འདུག་རོ། དཔེ་ཡག་པོ་འདུག་ཁ་ལག་ཡང་ཅིག་ག་ལབ་དགོས་རེད། ཅིག་གི་ཡག་པོ་མེད་པ་ཅིག་ལ་ཡག་པོ་འདུག་དེ་འདྲ་ཁས་ལེན་གྱི་མེད་རོ། རྣམ་པ་ཚོ་ཟ་ག་ཤོག་འདུག་རོ། ཨ་ནི་གཞི་ནས་ཧ་གོ་གི་རེད་རོ། འདི་གར་ཁོང་ཚོ་བར་ལ་ཚང་མ་རུམ་ཡོད་རེད། ད་བསྡད་ས་མེད་འགྲིག་སོང་། ཨ་མ་བར་དེ་ལ་ཁོ་རང་ཚོ་བསྡད་ས་ཡོད་རུམ། བསྡད་ས་དེ་སྔོན་མ་ངས་བསྟན་ཡོད་རོ། མང་པོ་དཔེ་དགའ་བོ་བྱས་ཤག་རོ། རུམ་གཙང་མ་བྱས། བསྡད་ས་དེ་ཚོ་དངོས་གནས་གོང་རན་པོ་མང་པོ་དགའ་བོ་བྱས་ཤག་ད་འདི་ནང་བཞིན་ཡང་ཁོ་རང་ཚོ་ད་སྒང་དེ་ལ་རུབ་ཊོབ་ཁ་ལག་ཟ་ས་དེ་ད་སྒོ་ཕྱེ་བ་འདྲ་བོ་རེད་ད་རོ། ཁ་སང་ནས་སྒོ་ཕྱེ་ད་ཕྱེ་རོ། ཡིན་ནའི་ད་ངེད་ཀྱི་འདི་བརྙན་ཐུང་བརྒྱུད་ནས་ཡང་ཅིག་ཧ་མ་གོ་མཁན་ཡོད་པ་ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཕེབས་རོགས་བྱེད་ལ་རོ། འོ་འདི་ལབ་དགོས་བསམ་སོང་། ཨོ་ཁེ། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ཁ་ལག་ཚང་མ་ཟ་ཚར་སོང་རོ། ཁ་ལག་ཚང་མ་གཙང་ཧྲིལ་ལེ་འགྲོ་སོང་རོ། ཁ་ལག་དཔེ་ཞིམ་པོ། ད་ང་ད་ཞིམ་པོ་བྱུང་སོང་རོ། ཡིན་ནའི་ད་སྐད་ཆ་དྲིས་ཡིན་ད་ཁོང་ཚོ། སྤུ་གུ་ཆུང་ཆུང་འདུག कैसा लगा खाना? टेस्टी। टेस्टी है। सबसे फेवरेट, सबसे अच्छा कौन लगा? क्या लगा? सबसे अच्छा आइटम बहुत है ना, एक चूज करो, बोलो कौन सा है अच्छा? हाँ, मोमो। हाँ, सेम है, सेम मेरा चॉइस। कैसा लगा खाना? मिस्टर कार्तिक। अच्छा है। सबसे फेवरेट अच्छा कौन सा है? सबसे अच्छा क्या लगा? French fry. French fries. हाँ, peri peri fries अच्छा लगा। हाँ जी, वो क्या? कौन सा? French fries. French fries. हाँ, बच्चा तो सब फ्रेंच फ्राइज इनका पता क्या पसंद आया? इसको सॉस। इसको क्या पसंद है? इनको sauce. Sauce, sauce पसंद है। आपको क्या? French fries. French fries. ओ, बच्चे तो सब फ्रेंच फ्राइज ही पसंद करेगा। Peri peri. མོ་མོ་ཞིམ་པོ་འདུག་ལ་ཟེར། མོ་ང་ཚོ་སྤུན་ཀྱག་མོ་བྱས། ཨ་ནི་ཕ་ཆོས་གཉིས། ཁོ་རང་ཚོ་གཉིས་སྤུན་ཀྱག་གཉིས་གསུམ་ཡོད་ཁོང་ཚོ་རོ། འོ་དེ་རེད། ལགས་སོ། དེ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ། དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཨ་ནི་རྡོ་རྗེ་ཁོ་རང་ཚོ་གི་རུབ་ཊོབ་ལ་ཨ་ནི་ཁ་ལག་ག་རེ་ག་རེ་ཡོད་པ་ཅིག་ངས་ག་ཚོད་སྟོན་ཐུབ་ཐུབ་ཞིག་སྟོན་ཡོད་རོ། དམིགས་བསལ་གྱི་རྣམ་པ་ཚོ་མོག་མོག་ཁོ་རང་ཚོ་གི་མོག་མོག་དེ་ཡིན་གཅིག་མིན་གཅིག་མངགས་རོགས་བྱེད་ལ་ཡིན་རོ། མིག་བཙུམ་ནས་མངགས་རོགས་བྱེད་རོ། ཧང་སང་ཡག་པོ་འདུག་འདི་ག་ལ་མཉམ་དུ་རྣམ་པ་ཚོ་གུ་རུབ་ཆེན་པོ་འགྲོ་ཡོད་པ་ཡིན་ན་དེ་ལ་ཁ་ལག་མངགས་ནས་འགྲིག་ཤག་བསྡད་ས་དེ་ཚོ་པ་རའི་ཝེ་སི་དཔེ་ཡག་པོ་འདུག་གཙོ་བོ་དེ་ལ་རོ། ཨ་ནི་སྐྱིད་ཐག་ཆོད་ཞིག་འདུག་རོ། ཨ་ནི་སོ་སོ་ཡང་ཕྱི་ལོགས་ནས་ཁྱུགས་ཁྱུགས་དང་ཌི་རིང་སི་འདྲ་བོ་དང་དེ་འདྲ་ཁྱེར་ལེ་ནས་ཁོང་གི་དེ་ལ་བསྡད་ས་སྐྱིད་པོ་འདུག་རོ། ངས་འོ་འདི་ལབ་དགོས་བསམ་སོང་། ཨ་ནི་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། དེ་རིང་གི་ཉི་མ་འདི་རོ། ཨ་ནི་ཅིག་ག་ལབ་དགོས་རེད་ད། ཨ་ནི་ཁ་ལག་ཞིམ་པོ་གཅིག་པོ་མ་རེད་ད། ཨ་ནི་རོགས་པ་ཁ་ལག་ཟ་རོགས་རོགས་པ་སྙིང་རྗེ་མོ་དེ་འདྲ་ཐུག་སོང་རོ། ཨ་ནི་ཁོ་རང་ཚོ་སྤུ་གུ་དེ་ཚོ་གསུམ་ལ་ང་རང་ཚོ་བོད་པའི་གི་རོགས་པ་བྱེད་བཞག་ནས་ཨ་ནི་ད་ལྟ་ཅིག་གི་མུ་མཐུད་ནས་སློབ་གྲྭ་འགྲོ་ཡ་ད་དེ་ཚོ་ཆ་ཚང་ཅིག་གི་ང་རང་ཚོ་བོད་པ་རང་གི་རོགས་པ་བྱེད་བཞག་རྒྱུ་རེད་འདུག་རོ། ཨ་ནི་འོ་དེ་ཏོག་ཙམ་ག་ལབ་དགོས་རེད་ད། སེམས་པ་དགའ་བོ་དང་སྤོབས་པ་ཡི་ག་ལབ་དགོས་རེད། ཅིག་བོད་པ་ཡིན་པའི་གི་ངོ་བོ་དང་ཨ་ནི་ཅིག་གི་སྤོབས་པ་འདི་འདྲས་སླེབས་ཀྱི་འདུག་སྐྱིད་པོ་འདུག་ཨ་ནི་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་དམིགས་བསལ་གྱི་ད་ལྟ་རྡོ་རྗེ་ རུབ་ཊོབ་གི་ཨ་ནི་སྦྱིན་བདག་ལབ་ནི་མི་འདུག་བདག་པོ་ཚེ་རྡོ་རྗེ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ཅིག་ང་འདུག་བྱས་ནས་དེར་སླེབས་པ་དང་ཧ་གོ་ནས་ལམ་སང་འདུག་བྱས་ནས་ཁོ་རང་ཚོ་ཁ་ལག་འདུག་བྱས་ནས་སྐད་བཏང་སོང་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚོ་དགའ་བོ་བྱས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་སོ།